ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་བརྙན་ཐུང་ག་རེ་གང་ཡིན་ལབ་ན། ད་ད་ལྟ་ང་ཚོ་སྲིད་སྐྱོང་གི་ད་འོས་བསྡུ་སླེབས་འགྲོ་ཡོད་རེད་བ། ཨ་ནི་མི་མང་པོ་ཅིག་མགོ་ཚོས་ཀྱི་མེད་ཀྱི་རེད་བ། སྲིད་སྐྱོང་གི་འོས་འདི་སུ་ལ་བླུག་དགོས་འདུག་སུ་ལ་བླུག་དགོས་མི་འདུག་ལབ་ཞུ་བ། ད་འདི་སྒང་ལ་ངས་དེ་རིང་ང་རང་གི་ཁ་ལོ་ར་སྐད་ཆ་ཅིག་བཤད་དགོས་དྲན་སོང་ར། ཨ་ནི་ངས་སྐད་ཆ་བཤད་བྱས་ཨ་ནི་ཁྱེད་རང་ཚོ་ཚང་མ་གོ་རྟོགས་སྤེལ་ལ་སོགས་པ་ར། ཨ་ནི་ཧ་མ་གོ་མཁན་གྱིས་ཧ་གོ་བ་ལ་སོགས་པ། ཨ་ནི་ར། ཨ་ནི་ཁ་ལོར་ད་ཕན་ཅིག་ཐོགས་རེད་དྲན་གྱི་འདུག་སྤྱི་ཚོགས་ལ་ར། འོ་འདི་བྱས་བྱས་ངེད་ཀྱི་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ད་དང་པོ་འདི་ལ་ད་ལྟ་སྔོན་འགྲོ་ལ་གཅིག་སླེབས་ད། སྔོན་འགྲོ་ལས་དེ་སླེབས་དུས་ར་ཁྱོད་རང་ཚོ་གི་འོས་བླུག་ཆོག་གི་རེད་ད། ད་མི་མང་པོ་ཅིག་གི་གདམ་ག་སླེབས་རེད་ད། སྲིད་སྐྱོང་གི་ད་ཁ་ལོར་ད། འདི་ག་ལ་ད་རྐུབ་བཀྱག་འཇུ་མཁན་ཡོད། མི་མང་པོ་སླེབས་ཀྱི་རེད་ད། ང་འཇུ་གི་ང་འཇུ་གི་ལབ་མཁན་མང་པོ་སླེབས་ཀྱི་རེད་ད། ད་འདི་ནང་ལོགས་ལ་སྔོན་འགྲོ་ནང་ན་ད་འདིར་ད་དང་པོ་ཉིད་ལ་ཡུ་ནིཊ་ཊེསི་ཊི་ཡོད། ཨ་ནི་ཡུ་ནིཊ་ཊེསི་ཊི་ཁྱོད་རང་ཚོ་གི་སུ་ལ་ད་པཱ་སི་བཟོས་མ་བཟོས་ལབ་ཞིག་ད་འོ་ན་ཁྱོད་རང་ཚོ་ལག་པ་རེད་དོ། ཨ་ནི་དཔེར་ན་ཆ་བཞག་ན་ར་མི་ཡི་སྲིད་སྐྱོང་ལ་ལངས་མཁན་ཡོད། མི་10་ཡོད་ན་ར་མི་10་ནས་གཉིས་མ་གཏོགས་པཱ་སི་བྱེད་ཀྱི་མ་རེད་ད། ཨ་ནི་འདི་ཕའི་ནལ་སྲིད་སྐྱོང་ཨི་ལེག་ཊི་བྱེད་ཀྱི་ར་རྗེས་ལ་ར། འོ་འདི་གི་ད་མེན་གཉིས་ཞུ་ར། འོ་འདི་མ་སླེབས་གོང་ལ་དང་པོ་ཉིད་ལ་སྔོན་འགྲོ་ལ་སླེབས་ཡོད་ད། སྔོན་འགྲོ་ལ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ད། ཆབ་སྲིད་འགྲོ་མཁན་དེ་ཚོ་ཧ་གོ་ར། སྔོན་འགྲོ་འདི་ལ་ར། ཨ་ནི་ཁྱེད་རང་ཚོ་ད་འོས་ལས་ཞུ་དོ་མ་བླུག་གོང་ལ། ངའི་ཨ་མ་པཱ་ལགས་ཀྱིས་འདི་ལབ་ཀྱི་འདུག་ར། ངའི་ཨ་མ་པཱ་ལགས་ཀྱིས་གཅིག་གཅིག་གཉིས་གཅིག་འདི་ཡག་པོ་རེད། ང་ཚོ་གཅིག་རེད། ཕ་ཡུལ་གཅིག་པ་རེད། ང་ཚོ་ཕ་ཡུལ་གཅིག་པ་ལ་ཕན་ཐོགས་ཀྱི་རེད་ལབ་ནས་ཁྱོད་རང་ཚོ་གི་འོས་དེ་བླུགས་པ་རེད་བྱས་ན། ཨ་ནི་ཁྱོད་རང་གི་འོས་དེ་འཕྲོ་བརླག་རེད་ལབ་ཡོད་ར། མ་རེད། ཨེ་འདྲས་ཡོད་རེད་ད། ངས་མི་མང་པོ་མཐོང་མྱོང་ར། ཁ་ཤས་ཀྱིས་སྔོན་མ་ན་ནིང་ལོ་འོས་སྐབས་སུ་ངེད་ཀྱིས་ད་བགྲོ་གླེང་མང་པོ་བྱེད་མྱོང་ར། ང་རང་ཚོ་སྤུན་ཀྱག་དེ་ཚོ་མཉམ་དུ་ར། ང་ཚོ་གུ་རུབ་ཆེན་པོ་ཅིག་ཡོད་རེད་ད། ཁོ་ཚོ་གིས་ངས་སྐད་ཆ་ཞིག་དྲིས་ར། ད་དཔེར་ན་ཨེག་སི་དེ་ཡག་ཡོད་རེད་ལབ་པ་རེད་ད། ཁོ་ལངས་ན་ཁོ་གིས་ཨ་ནི་ང་ཚོ་སྤྱི་ཚོགས་ཡར་རྒྱས་གཏང་གི་རེད་ར། ཨ་ནི་གོང་ས་མཆོག་འདི་དཔེ་མཉེས་པོ་གནང་དགོས་རེད་ལ་སོགས་པ་ར། གཅིག་པ་གཅིག་རྐྱང་ཡང་ངེད་ཀྱིས་སྐད་ཆ་དྲིས་རེད་ད་ཁོ་ལ་ཡ། ཨ་ལས་ལས་ཝའི་ལ་ཁ་ཕྱེ་ནས་ག་རེ་ཟ། ང་ཚོ་འོས་བླུག་ཆོག་གི་མ་རེད་ལབ་དུས་ར། ཁོ་རྦད་ཁོ་ར་རླུང་ལངས། ཁོ་རླུང་ལངས་ར། ཁྱོད་ར་ཨ་ནི་ང་ལ་ག་རེ་ལབ་རེད། ཁྱོད་ད་ཆབ་སྲིད་སྒང་ལ་མགོ་སྐོར་ཚུད་མི་འདུག་ད་ཁྱོད་ད་བ་ཅག་རེད་ལབ་ལ་སོགས་པ་ར། ཨེ་འདྲ་འདྲ་ལབ་བྱས་ཨ་ནི་ང་ལ་ཡ་མ་ལངས་ར། ཨ་ནི་རྗེས་ལ་ལྟ་དུས་ཡ་མགོ་ཚོས་སོང་། ཨོ་སྙིང་རྗེ། ཁོ་གི་ཝོ་ཁོ་གི་ད་འོས་བླུག་ས་མི་གཅིག་ཡོད་ར། འོ་དེ་དངོས་གནས་ཁོ་ར། ཁོ་རང་གི་ད་ཁོ་རང་ལ་གཅིག་རག་གི་ཡོད་འགྲོ་དྲན་བྱུང་ངེད་ཀྱི་ཡོད། ག་ཅི་ལབ་ན་རྒྱུ་མཚན་སྐད་ཆ་དྲི་དུས་ར་རྒྱུ་མཚན་འདྲ་ཡང་མི་འདུག་མི་རྒན་པ་རེད་ད། ད་ཁོ་རང་རྦད་ཁོ་ར་ད་ཞེ་པོ་སྤྱང་པོ་ཡོད་ལབ་པ་རེད་ད། ཆབ་སྲིད་དང་འདི་འདྲའི་སྒང་ལ་དཔེ་མཁས་དབང་ཡིན་ལབ་པ་རེད་ར། ཨ་ནི་རྗེས་ལ་སྐད་ཆ་དྲི་དུས་ཁོང་ཚོ་རླུང་ལངས་ཀྱི་འདུག་ར། སྐད་ཆ་དྲི་དུས་རླུང་ལངས་ཡ་གོ་ཡོད་རེད་ཡ། ང་ཚོ་ཆབ་སྲིད་སྒང་ལ་ད་གོ་རྟོགས་ཞེ་དྲག་མེད་དུས་ར། ཨ་ནི་གོ་རྟོགས་སྤེལ་དེ་མི་རྒན་པ་ལེན་གྱི་རེད་བ། གལ་སྲིད་དངོས་གནས་ཡིན་ན་ལེན་ད་དྲང་པོ་འཁེལ་ཡོད་ན་རེད་བ། རྗེས་ལ་ཡ་བྱེད་མ་བྱེད་ལྟ་དུས་ར་དྲང་པོ་ག་རེ་དགོས་ཀྱི་མ་རེད། ཚང་མ་འདིར་ཞེན་ཁོག་ཡོད། ཞེན་ཁོག་ག་རེ་བྱས་ནས་ཞེན་ཁོག་ཡིན་མིན་དེ་ངས་མི་ཤེས། ད་ལྟ་རྒྱབ་ལ་དཀོན་མཆོག་མ་གཏོགས་ར་དེ་མིན་སུ་གང་ཅིག་ཧ་གོ་མ་རེད་བ། འོ་དེ་ད་ད་ལྟ་འོས་ཤོག་གི་དུས་ཚོད་ལ་མི་ཞེན་ཁོག་རྫུན་མ་འཁྱེར་མཁན་དཔེ་མང་པོ་སླེབས་ཀྱི་རེད་ད། ཞེན་ཁོག་རྫུན་མ་འཁྱེར་མཁན་འདི་ལ་བླུག་གི་རེད། ད་ག་རང་བླུག་གི་རེད་ལབ་མཁན་ཡོད། ད་དེ་ཚོ་ཚང་མ་འདིར་ད། ཁོ་ཚོ་ད་རྒྱུག་ཁྱི་འདྲ་ཆགས་ཀྱི་རེད་ད། དྲང་པོ་ཤོད་ར། རྒྱུག་ཁྱི་འདྲ་ཆགས་རེད། ད་ག་ནང་བཞིན་རྒྱུག་ཁྱི་གི་སྐད་ཆ་ཉན་གྱི་ཡིན་ན་ད་ཁྱེད་རང་ཚོ་ད་ར། སོ་སོ་གི་ད་ཀླད་པ་མེད་པའི་རྟགས་སྟོན་དགོས་ར། ག་ཅི་ལབ་ན་ཁོ་ཚོ་ལ་ངེད་ཀྱི་འདུག་ལྟ་དུས་ར་ཁེ་བཟང་ཅིག་རག་གི་རེད་དྲན་གྱི་འདུག་ར། ཁེ་བཟང་ཅིག་རག་ཆེད་དེ་འདྲའི་དབུགས་དང་ཤུགས་བཏང་བྱས་ར། མི་འདི་ད་མི་XYZ་ཅིག་ར་འདི་ཁོ་ཡག་ཤོས་རེད་ལབ་ཡ་ལོ། ཁོ་ལ་རྦད་ཁོ་ར་རྒྱག་ཡ་ལ་སོགས་པ་ཅིག་ཡོད་ར། འོ་འདི། ཨ་ནི་ངེད་ཀྱིས་མ་ཡོང་བའི་ཆེད་དུ་ད་དེང་སང་དུས་ཚོད་ད་གཞོན་སྐྱེས་ཚང་མ་ད་གྲ་སྒྲིག་ཡོད་རེད་དྲན་གྱི་འདུག་ར། ཁྱོད་རང་ཚོ་འོས་སུ་ལ་བླུག་ན་ཡོད། ཁྱོད་རང་ཚོ་རང་གིས་བསམ་བློ་བཏང་བསམ་བློ་བཏང་ར། ཨ་ནི་དངོས་གནས་ང་ཚོ་སྤྱི་པ་ལ་ཕན་ཐོགས་ས་རེད་བས། ར། ཕན་ཐོགས་མཁན་ཅིག་ལ་བླུག་མ་ཤེས། དེ་མིན་ཁོ་དེ་སྔོན་མ་འདི་རེད་འདི་རེད་ལབ་ལ་སོགས་པ་ཡ་XYZ་སུ་གང་ཅིག་གི་ཡོད། དངོས་གནས་ཁོ་ར། འཇོན་བཞག་རྒྱུ་དེ་འདྲ་ཡོད་མ་རེད། ད་སྐུ་མདུན་ཁོང་རང་མ་ཞུ་ཡ། སུ་གང་ཅིག་འཇོན་བཞག་རྒྱུ་འདྲ་ཡོད་མ། ཡིན་པ་ཡིན་ན་ཡང་། སོ་སོ་གི་ད་དངོས་གནས་ནུས་པ་མཐོང་མཁན་ཡོད་ར། ད་མི་ཡར་ལངས་མཁན་ཡོད་ར། ལངས་མཁན་ད་ཁོང་ཚོ་ད་ལྟ་ཀེམ་པེན་འགྲོ་གི་རེད་ར། ཡར་མར་ཀེམ་པེན་མང་པོ་འགྲོ། ཨ་ནི་སྐད་ཆ་ཡག་པོ་བཤད། ཨ་ནི་འདི་འདི་བྱེད་ཀྱིན་འདི་འདི་བྱེད་ཀྱིན་ལབ་དོ། དྲི་བ་མང་བཏང་རོགས་བྱེད་རོགས། དྲི་བ་མང་བཏང་རོགས་བྱེད། ཨ་ནི་ག་རེ་ཟེར། ཁྱོད་རང་ཚོ་དཔྱད་ཞིབ་ངེས་པར་དུ་བྱེད་རོགས་བྱེད་རོགས། དེ་མིན། རྒྱབ་ནས་སྐད་རྒྱག་བསྡད་དེ་རེད་ད། སྐད་རྒྱག་ལྷག་དེ་རེད་ད། ཁོང་ཚོ་ད་དཔེ་སྐྱིད་པོ་བཏང་གི་འདུག་ལབ་ཡ་ཅོག་ཨེ་འདྲ་ཞིག་ཡོད། འོ་དེ་ཨེ་འདྲ་མ་ཡོང་བའི་ཆེད་དུ་ཁྱོད་རང་ཚོ་ད་ལྟ་དུས་ཚོད་ཡོད་རེད། ཨ་ནི་འོས་དེ་ཁྱོད་རང་ཚོ་སུ་ལ་བླུག་གི་ཡོད་ན་རོ། དཔྱད་པ་ངེས་པར་དུ་བྱེད་རོགས་བྱེད་རོགས། ཨ་ནི་དེ་མིན་འཕྲོ་བརླག་མ་གཏོང་རོགས་བྱེད། ང་འོས་དེ་དཔེ་འཕྲོ་བརླག་མཐོང་གི་འདུག་ག་ཅི་ལབ་ན། ག་རེ་བྱས་ནས་འཕྲོ་བརླག་མཐོང་གི་འདུག་ལབ་ན། ག་དུས་འཕྲོ་བརླག་མཐོང་གི་འདུག་ལབ་ན་རོ། དེ་དུས་འཕྲོ་བརླག་མཐོང་གི་འདུག་ད། ངའི་ཨ་ཕ་ཨ་མ་གིས་འདི་ལ་བླུག་ལབ་ཟེར་ནས་བླུག་གི་འདུག་ངའི་གྲོགས་པོ་གྲོགས་མོ་གིས་འདི་ལ་བླུག་ཟེར་ནས་བླུག་གི་འདུག་ཨ་ཕ་ངའི་ཨེག་སི་ཨེག་སི་ལ་གོང་མ་གསུམ་རོ། ངའི་ཅིག་དགའ་བོ་གིས་འདི་ལ་བླུག་གི་འདུག་ལབ་ཡ་ཅོག་བླུག་ཡ་ཅོག་བུ་མོ་དེ་ལ་ཨིམ་པྲེ་སི་ཡ་ཅོག་ན་ན་ན་མེན། ད་འདི་ཨེ་འདྲ་བྱས་ཙང་ན་ཁྱོད་རང་ཚོ་དངོས་གནས་བོང་བུ་དང་ལྟ་བུ་རེད་ད། འོན་ཏེ་སོ་སོ་སོ་ཡ་རྣམ་དཔྱོད་བེད་སྤྱོད་བྱེད་རོགས། དངོས་གནས་བོད་མི་རིགས་ལ་ཕན་ཐོགས་ས་རེད་པས། མ་རེད། བོད་དོན་གྱི་ཆེད་དུ་ད་ལས་ཀ་དངོས་གནས་བྱེད་ས་རེད་ལབ་ཅོག་ད་གསར་པ་རྙིང་པ་སུ་ལ་བླུག་གི་ཡོད་ན་རོ། ཨ་ནི་ང་རང་འགྲོ་ན་སྒང་ལ་སླེབས་ས་ན་ཡང་གུས་བརྩི་ཡོད་རེད་ད། ངས་ཁ་བཏང་གི་མ་རེད་ད། སྒང་ལ་མ་སླེབས་གོང་ལ་ང་ཚོ་ད་ལྟ་ལ་འདི་ཡོད་རེད་ད། ད་ད་ལྟ་སུ་ལངས་ཀྱི་ཡོད་མེད་དེ་ངས་མི་ཤེས་ར། སྲིད་སྐྱོང་ཐོག་ལ་རོ། ད་ལྟ་སྒང་ལ་སུ་སླེབས་ཀྱི་ཡོད་མེད་དེ་ངས་མི་ཤེས། ཡིན་པ་ཡིན་ན་ཡང་ད་ངེད་ཀྱི་བརྙན་ཐུང་འདི་བཟོས་གལ་ཆེན་པོ་འགྲོ་ཚོར་སོང་ར། ད་ངེད་ཀྱི་བརྙན་ཐུང་གཟིགས་བྱས་ཡང་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་ཡང་མགོ་ཚོས་ཡོད་ཅོག་ཨོ་འདི་འོས་ལས་འདི་གལ་ཆེན་པོ་རེད་ད་ལབ་ཡོད་ཅོག་ཁ་ཤས་ངའི་མི་གཅིག་གི་ཁྱད་པར་ཧ་འགྲོ་གི་རེད་ལབ་ཡོད་ཅོག་ཁྱོད་མི་གཅིག་གི་ཁྱད་པར་ཡོད་ཤུགས་ཆེན་པོ་འགྲོ་གི་རེད་ད། གལ་སྲིད་ཁྱོད་རང་འདྲ་གཅིག་གི་ཡོད་ཁྱད་པར་བཏང་ཐུབ་ཀྱི་མི་འདུག་དྲན་ན་རོ། ཁྱོད་རང་སྡུག་སྣང་མཉམ་དུ་བསྡད། ཉལ་ཞིག་ལྟ་དང་ལས་ཞོག་གོང་ས་མཆོག་གིས་ཁོང་གིས་གསུངས་བཞག་པའི་གཏམ་དཔེ་སྐད་གྲགས་ཚོགས་དུ་ཡོད། འོ་འདི་དྲན་པར་བཞག་རོགས་བྱེད་རོགས། ཚང་མ་གིས་ད་འོས་དེ་ཡོད་ར་དཔེ་གལ་ཆེན་པོ་རེད་ད། ཨ་ནི་ཁྱོད་རང་ཚོ་གལ་སྲིད་ཡོད་ཁ་ལོ་རེད་ད། མི་དེ་ག་འདྲ་ཡོད་མེད་ཧ་མ་གོ་འདྲ་བྱས་ན་འོས་ཤིག་ཏུ་མ་བླུགས་ན་དྲག་གི་རེད་ད། དཀོན་མཆོག་གསུམ་རོ། མི་གིས་ད་གཅིག་གིས་འདིར་ཡག་པོ་ལབ་སོང་ལབ་ནས་འགྲོ་ཡ་ལ་སོགས་པ་ཡུ་ཊུབ་ལྟ་བྱས་ཡ་བུ་ཡ་རབས་ཀྱིས་ལབ་ནས་ཨ་ནི་འདི་ལ་བླུག་གི་ཡིན་ལབ་ཞོ། ང་ཡང་དངོས་གནས་ཁོ་རང་བོང་བུ་འགྲོ་མཐོང་ས་ད་ང་ལ་འདི་ལབ་ཞོ། བུ་ཡ་རབས་ཁྱོད་ཀྱིས་འདི་ལ་བླུག་ལབ་སོང་ངས་བླུག་ཡིན་ད། ང་ཁྱོད་ལ་འདི་འདྲ་བརྩེ་བ་ཡོད་ལབ་ན་དཀོན་མཆོག་གསུམ་ལྐུགས་པ་འགྲོ་མཐོང་ས་ད། ག་ཕྱིན་ལབ་ན་སོ་སོ་སོ་རྣམ་དཔྱོད་བེད་སྤྱོད་མ་བྱེད་བྱས་ཨ་ནི་རོ། དངོས་གནས་ཁོ་རང་སྐད་དགོས་རེད་ཆགས་ཀྱི་རེད་ད། འོ་འདི་ད་ད་ལྟ་ཁྱོད་རང་ཚོ་སྐད་དགོས་རེད་མ་ཆགས་གོང་དུས་ཚོད་མང་པོ་ཡོད་རེད། སོ་སོ་ཉམས་ཞིབ་ཡག་པོ་བྱེད་རོགས། ཨ་ནི་མི་དེ་དངོས་གནས་བོད་ཀྱི་བདེན་མཐའ་གསལ་ལེ་ཆེད་དུ་ཡ་དཀའ་ལས་ག་ཚོད་རྒྱག་ཐུབ་ས་རེད་ལབ་ཡ་བྱོས། གལ་སྲིད་སྲིད་སྐྱོང་གི་ཁྲི་ཁ་ལ་སླེབས་ཚར་ན་ཨ་ནི་གུས་ཞབས་རང་རེད་ད། གུས་ཞབས་དངོས་གནས་སྤྲད་དགོས་རེད་ད། མ་སླེབས་བར་དུ་རོགས། ང་རང་ཚོ་ད་ལྟ་དུས་ཚོད་ཡོད་རེད་བ། འོ་འདི་ཨ་ནི་ཁྱོད་རང་ཚོ་ཉམས་ཞིབ་ཡག་པོ་གནང་རོགས་བྱེད་རོགས། འོས་སུ་ལ་བླུག་པ་རེད་ཅེ་འདྲ། སྒང་སླེབས་ཚར་ན་ངས་ལབ་ས་ཁ་བཏང་ཆོག་ཡོད་མ་རེད་ད། འདི་ཡག་པོ་མ་རེད། འདི་འདི་རེད། སྔོན་མ་འདི་བྱེད་ས་འདི་ཆོག་ཆོག་ཡོད་མ་རེད་ད། འོ་འདི་ངེས་པར་དུ་ཡ་སེམས་ལ་བཞག་རོགས་བྱེད། ཨ་ནི་སྒང་ལ་སུ་སླེབས་ཚར་ན་ཨ་ནི་ང་རང་ཚོ་ཚང་མ་གུས་བརྩི་བྱེད་དགོས་རོ། འདི་འདིར་ད་ཏན་ཏན་རུ་ཆགས་བསྡད་རོ་ཡ། ཨ་ནི་ངེས་པར་དུ་རོ། ཁ་ལོར་དུ་གུས་བརྩི་བྱེད་དགོས་ཡ་ཅིག་ཆགས་བསྡད་རེད་ཡ། ཨ་ནི་མི་མང་གི་འོས་ནས་ཅིག་ཆགས་དུས་རོ། ཨ་ནི་ང་ཚོ་གི་གུས་ཞབས་བྱེད་དགོས་རོ། འོན་ཏེ་ང་འགྲོ་ཡིན་ན་ཨེ་འདྲ་ཡིན་རོ། ཡང་ཚང་མ་ཡང་གུས་ཞབས་བྱེད་དགོས་ཡ་ཁྱབ་ཀྱི་མ་རེད་ད། ཡང་ཚང་མ་བསམ་བློ་བཏང་ན་ལོགས་ཀ་ལོགས་ཡོད་རེད་ཡ། ད་ང་རང་འགྲོ་ཡིན་ན་ཨེ་འདྲ་འགྲོ་ཁ་ལོར་ད། ཨེ་འདྲ་འགྲོ་ལ་ཡིད་ཆེས་བྱེད་མཁན་ཅིག་ཡིན། ཨ་ནི་སྒང་ལ་སྲིད་སྐྱོང་ཆགས་ཚར་ན། ཨ་ནི་འདི་ལ་གུས་ཞབས་ཡོད་ལབ་ཡ་ཅིག་གུས་ཞབས་གཙང་མ་གཙང་རྐྱང་ཡོད་རེད་བ། དྲི་བ་བཏང་ཆོག་མ་རེད་ལབ་མེད་ད་ཡ། དྲི་བ་བཏང་ཆོག་གི་རེད། ཡིན་ན་གུས་ཞབས་དང་དྲི་བ་པར་ཡ་ཁ་ཤས་འདུག་དྲི་བ་ཅིག་བཏང་དང་སྲིད་སྐྱོང་ལ། སྲིད་སྐྱོང་མཆོག་ལ་དྲི་བ་ཅིག་བཏང་བ་རེད་བྱས་ནས་ཁོ་ཡ་སྲིད་སྐྱོང་བརྩི་གི་མི་འདུག་ལབ་འདི་བུལ་ཤིཊ་རེད་ཡ། འོན་ཏེ་ཨ་ནི་བརྙན་ཐུང་ད་ག་ཙམ་མིན། ངའི་བརྙན་ཐུང་ག་འདྲ་བྱུང་སོང་། ཨ་ནི་སྲིད་སྐྱོང་ད་ད་ལྟ་འོས་ཀྱི་སྒང་ལ་སྐད་ཆ་མང་པོ་བཤད་དགོས་ཡོད་ན་ཨ་ནི་ཚོགས་ཞུགས་མང་ཟེར་རེ་ཟེར་ལབ་བྱ་རྩེད་མོ་ལས་རོ། འདི་ངའི་མཐའ་མ་འགྲོ་ཆ་འདོད་ར། ད་ངེད་ཀྱི་ད་བརྙན་ཐུང་འདི་བཟོས་གལ་ཆེན་པོ་ཚོར་སོང་ར། ག་རེ་བྱས་ནས་ལབ་ན་ད་ད་ལྟ་མང་པོ་ཅིག་གིས་ད་ང་འདི་མཐོང་གི་འདུག་ར། འོས་བླུགས་ཚར་ནས་ཡང་སྐད་རྒྱག་དེ་གི་པག་པག་པག་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་བྱ། འོན་ཏེ་གི་ད་ད་ལྟ་དུས་ཚོད་ཡོད་དུས་ཨ་ནི་ཁྱེད་རང་ཚོ་འདི་བྱེད་རོགས། དཔྱད་པ་ཡག་པོ་བྱེད་རོགས་བྱེད། ངའི་ཕ་མ་ངའི་ཕ་ཡུལ། ཨེ་འདྲ་ལ་བྱེད་རོགས། འོས་བླུགས་པ་རེད་བྱས་ན་དཀོན་མཆོག་གསུམ། ཁྱུག་ཡ། ཁྱུག་ལྟ་བྱེད་ཡ། ཁྱུག་ལྟ་བྱེད་ཁྱོད་རང་ཚོ། ཁྱུག་ལ་ལྟ་བྱེད་ཁྱོད་རང་ཚོ་རྒྱུག་འགྲོ་ངེས་ན་རོ། ཁྱོད་རང་ཚོ་ལ་ར་ཡ་ག་རེ་ར་ཡ་རེད། ད་ཤ་ཞིག་མ་ལ་རོ། ཨ་ནི་མགོ་ཚོས་པ་བྱེད་རོ། སྤྱང་པོ་ན་མགོ་ཚོས་རེད། ཨ་ནི་སོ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 ། འོས་འདི་དཔེ་གལ་ཆེན་པོ་རེད་ལབ་རོ། འོས་འདི་འཕྲོ་བརླག་མ་བཏང་རོགས་བྱེད་རོ། འོས་འདི་འཕྲོ་བརླག་ག་འདྲས་མ་བཏང་ལབ་ན། མི་གཞན་པ་གི་སྐད་ཆ་ཉན་བྱེད་རོ། སོ་སོ་ཀླད་པ་འདི་བེད་སྤྱོད་མ་བྱེད་བྱེད་རོ། འོས་མི་འདྲ་མིན་སྣ་ཚོགས་ལ་སྤྲད་ག་བྱེད་ན། ཨ་ནི་ཆོ་མི་འདུག་ཨ། རོ། ཨ་ནི་ང་ཚོ་བོད་པ་ཅིག་ཡིན་དུས་དངོས་གནས་ཕངས་པོ་རོ། སྒང་ལ་སླེབས་མཁན་སྐྱོ་བོ་ཅིག་སླེབས་ན་ཕངས་པོ་རོ། འོང་དེ་གི་ཨ་ནི་ཡག་པོ་ཅིག་དགོས་ན་ང་ཚོ་ལག་པ་ཡོད་རེད་ད། རོ། ཡུཐ། རོ། ར། ཡོད་དུ་ཚོ་མཉམ་ཞུགས་མང་སོང་རུ་ཞིག་ད་ལོ་ར། ཨ་ནི་འོས་མང་སུ་བླུག་རུ་ཞིག་ཨ་ནི་གལ་སྲིད་ལ་སོགས་ཁྱོད་རང་ཚོ་མགོ་འཐོམ། མགོ་ཚོས་ལ་མ་ཚོས་ལ་འགྲོ་ཡིན་ན་མ་བླུག་ན་དྲག་གི་རེད་ད། ནོར་རྒྱུ་ཅིག་ལ་བླུག་པ་ལས་ར། མ་བླུག་ན་དྲག་ཨེ་ནི་ཝེ་སི་ཨ་ནི་སྲིད་སྐྱོང་ལངས་མཁན་ཚང་མ་ལ་ར། ང་རང་གི་ངོས་ནས་ཨ་ནི་ཚང་མ་ལ་ཡིད་ཆེས་བྱེད་ཀྱི་ཡོད་ར། ཨ་ནི་ཚང་མ་ལོག་གི་ཁ་ལེགས་རེད། འདི་ཁ་ལེགས་རེད། ཁྱོད་རང་ཚོ་གི་དམ་བཅའ་བཞག་རྒྱུ། ཨ་ནི་མ་འོངས་པ་སྲིད་སྐྱོང་སུ་ཡིན་ནའི་ང་རང་གི་གུས་ཞབས་ཡོད་ད་ལ། ད་ལྟ་ནས་གུས་ཞབས་ཡོད་ལབ་ཡ་རེད། ཨ་ནི་ཁ་ལེགས་རེད། ལས་ཀ་ཡག་པོ་བྱེད་ང་རང་གི་འདི་ཡོད་ར། མི་ལ་ཁ་སྟོང་པ་ཙམ་མེད་པར་ར། སོ་སོ་བེང་བེ་ལེན་སི་གྷི་རེཊ་བཟོས་ར། ཡིན་པ་ཡིན་ནའི་ཞར་དང་ཞོར་ལ་སྤྱི་ཚོགས་ལ་ཕན་ཐོགས་ད་ར། ཨ་ནི་སྤྱི་ཚོགས་ལ་འདི་འདྲའི་གཅིག་བྱེད་ཡིན་ལ་སྟོན་འགྲོ་བྱེད་ཨ། ཨ་ནི་གཞིས་ཆགས་མི་དེ་ཚོ་དགའ་ཡ་བྱོས་ཨ། ཨོ་ཁོ་ལས་བྱེད་གཅིག་ཆགས་སི་ལས་བྱོས་ཨ། ཨ་ནི་འགྲོ་བྱེད་ཀྱི་ཧིས་ཊོ་རིག་གི་སྲིད་སྐྱོང་གཅིག་སླེབས་པའི་གི་ང་རང་གི་ཨ་ནི་འདི་བྱེད་ཀྱི་ཡོད། ད་སུ་རེད་བྱས་ན་ར། སུ་འདྲ་བྱས་ན་སྲིད་སྐྱོང་རྙིང་པ་ཡིན་ན་འདྲ་གསར་པ་ཡིན་ན་འདྲ་སུ་འདྲ་བྱས་ན་ད་གྲུབ་འབྲས་བྱུང་ར། ཕྱི་གསལ་ནང་གསལ་མཐོང་ཡ་གི་ང་རང་གི་རེ་བ་དང་འདི་ཡོད། ཨ་ནི་གཙོ་བོ་དེ་མི་མང་གི་བདེན་མཐའ་སེལ་ཐུབ་མཁན་ཅིག་ཡོད། སྲིད་སྐྱོང་གསར་པ་ཡིན་ན་འདྲ་རྙིང་པ་ཡིན་ན་སུ་ལངས་པ་རེད་བྱས་ན་ར། ཨ་ནི་ད་ག་རང་ཡོང་བའི་ང་རང་གིས་སྨོན་ལམ་ཞུ་གི་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། ཨ་ནི་ད་ང་ད་རྒྱུན་རིང་པོ་ཅིག་བརྙན་ཐུང་ཨེ་འདྲ་འདུག་བཟོས་གོ་ར་ཅིག་ཁ་ལོར་ད། སྐད་ཆ་རྫོགས་རྒྱུ་འདུག་ཡོད། ཚིག་མ་འདང་མཁན་འདུག་ཡོད། ཨེ་འདྲ་འདུག་ཆ་དེ་ཤ་ཁྱད་མཚར་རོ། ཡ་མཚན། ཨ་ནི་བརྙན་ཐུང་ད་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་ལྗོངས་ལ་ཨ་ནི་མང་པོ་གླེང་རེད། ངས་བརྙན་ཐུང་རབ་དང་རིམ་པ་མང་པོ་གླེང་རེད། ཨ་ནི་ཚང་མ་ལ་love you, bye bye.